ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་པི་ཨོ་མཆོག་གིས་བོད་དང་འབྲེལ་བའི་ཁྲིམས་ཡིག་ལ་རྒྱབ་སྐྱོར་ཐོབ་ངེས་ཡིན་པ་གསུངས་པ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་མགྱོགས་མྱུར་བསྐོ་གཞག་དགོས་པའི་འབོད་སྐུལ་གནང་འདུག། ཇོ་མོ་གླང་མའི་རི་རྩེར་5G་གཏོང་ལེན་འཕྲུལ་ཆས་བཙུགས་པ་དེས་ཁྱིམ་མཚེས་ཡུལ་གྲུའི་བདེ་འཇགས་ལ་དོ་ཕོག་གཏོང་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་རེད། ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་གནས་སྟངས་མུ་མཐུད་ཛ་དྲག་གི་རང་བཞིན་ཐོག་གནས་པ་འདིའི་སྐབས། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། རིམས་ནད་སྔོན་འགོག་གི་འཕྲོད་བསྟེན་བྱ་གཞག་ཁག་ལ་དམ་འཛིན་ལྷོད་མེད་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་3་པའི་ཚེས་22་དང་ཕྱི་ལོ་2020་ཐམ་པ་ཕྱི་ཟླ་5་པའི་ཚེས་14་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། འཛམ་གླིང་ཁྱོན་ཡོངས་ཀྱི་ནང་ཏོག་དབྱིབས་རིམས་ནད་དེ་མི་གྲངས་ས་ཡ་5་ལ་ཉེ་བར་ཕོག་ཡོད་ཅིང་། དེའི་ཁྲོད་ནས་མི་འབུམ་གསུམ་ཙམ་འདས་གྲོངས་སུ་ཕྱིན་ཡོད་པ་རེད། ཨ་མི་རི་ཀ་གཅིག་པུའི་ནང་ཆ་བཞག་ན། རིམས་ནད་ཕོག་པའི་ནད་པའི་གྲངས་འབོར་ས་ཡ་1་དང་འབུམ་5་མ་ཟིན་ཙམ་ལ་སླེབས་ཟིན་ཞིང་། འདས་གྲོངས་སུ་གྱུར་པའི་གྲངས་འབོར་85000་ལྷག་ཟིན་ཡོད་པ་རེད། དེ་བཞིན་རྒྱ་གར་ནང་རིམས་ནད་ཕོག་པའི་གྲངས་འབོར་ཁྲི་8་ལྷག་ཟིན་པ་དང་། ཡང་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་རིམས་ནད་ཕོག་མཁན་གྱི་ནད་པ་འགའ་ཤས་གསར་དུ་ཐོན་པར། རྒྱ་ནག་གཞུང་གིས་འབྱུང་འགྱུར་ཉིན་གྲངས་10འི་ནང་ཝུ་ཧན་གྲོང་ཁྱེར་གྱི་མི་འབོར་ས་ཡ་11་ཡོངས་རྫོགས་ལ་ཏོག་དབྱིབས་ནད་འབུ་འགོས་ཁྱབ་ཡོད་མིན་བརྟག་དཔྱད་བྱ་རྒྱུ་ཡིན་པ་བརྗོད་འདུག། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་དེ་རིང་ཕྱི་ཟླ་5་པའི་ཚེས་14་ཉིན་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ཕྱི་ལོ་2019་ཞེས་པའི་ཐོག་བགྲོ་གླེང་གནང་རྒྱུ་ཡིན་ཞིང་། ཁྲིམས་འཆར་དེ་ངོ་སྤྲོད་པ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཨོ་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གནང་པའི་དམིགས་བསལ་བརྙན་ཐུང་བཀའ་བློན་ཞིག་གི་ནང་། ཁྲིམས་འཆར་དེར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་གྱི་ཐོག་ནས་ཨ་རིའི་སྲིད་བྱུས་ཁྲིམས་ཡིག་ཞིག་ཏུ་འགྱུར་རྒྱུར་ངོས་རང་ལ་ཡིད་ཆེས་ཡོད་ཅེས་གསུངས་པ་དང་། ཁོང་གིས་ཆོས་ལུགས་རང་དབང་དང་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་བའི་གནད་དོན་དེ་ནི་བོད་མི་རིགས་ཀྱིས་ཐག་གཅོད་བྱེད་པའི་གནད་དོན་ཞིག་ཡིན་པ་ལས། རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་པའི་ཡུལ་ཞིག་མིན་པ་གསུངས་ཡོད་པ་རེད། དེར་བརྟེན། ང་ཚོའི་རྒྱལ་ཁབ་ཀྱི་ངོས་ནས་གནད་དོན་འདི་གཞུང་གི་སྲིད་བྱུས་ཤིག་ཏུ་གཏན་འབེབས་ཀྱིས། རྒྱལ་སྤྱིའི་ཁྲིམས་དང་རྒྱལ་ཚོགས་ཀྱི་ཆོས་ལུགས་རང་དབང་རྡོག་རོལ་གཏོང་མཁན་གྱི་མི་རྣམས་ཐེར་འདོན་བྱེད་དགོས་པ་གསུངས་ཡོད། ཁྲིམས་འཆར་འདི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཨོ་མཆོག་དང་། ཡང་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་བེན་ཀར་ཏིན་ཐུན་མོང་གིས་ངོ་སྤྲོད་གནང་བ་ཞིག་ཡིན་པ་རེད། སྐུ་ཞབས་རུ་པི་ཨོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད། ཨ་རིའི་མི་སེར་ཡིན་པའི་བོད་མི་ཚོ་དང་། གཞན་ཡང་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོར་ཁྲིམས་འཆར་འདི་ཆབ་སྲིད་ཚོགས་པ་གཉིས་ཀའི་རྒྱབ་སྐྱོར་གྱི་ཐོག་ནས་མགྱོགས་མྱུར་གཏན་འབེབས་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསུངས་ཤིང་། ངས་ཁྱེད་ཚོའི་ཚབ་ཞུས་ནས་ལས་དོན་འདི་སྒྲུབ་པར་སྤོབས་པ་ཡོད་ཅེས་དང་། མུ་མཐུད་ཁོང་གི་ལས་ཁུངས་སུ་འབྲེལ་བ་གནང་བ་དང་མཉམ་ལས་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག། And it's an honor to be able to work alongside you. ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་གནད་དོན་འདིའི་ཐད་བགྲོ་གླེང་གནང་རྒྱུའི་གལ་ཆེའི་རང་བཞིན་དང་འབྲེལ་བའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་སི་ཀའིབ་དྲ་ལམ་ཐོག་བཀའ་མོལ་ཞུས་པ་ཡིན། བུ་ཆུང་ཚེ་རིང་ལགས། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་འདིའི་རྐྱེན་པས་ད་ང་ཚོ་ཚང་མ་ནང་ལས་བྱེད། སོ་སོའི་ཁྱིམ་ནས་ཕྱག་ལས་གནང་བྱས་འདུག་བཞུགས་ཡོད་རེད། བུ་ཆུང་ལགས་སྐུ་གཟུགས་གསལ་ཐང་། ལགས་སོ། བདེ་ཐག་ཆོད་ཡིན། ལགས་སོ། བུ་ཆུང་ལགས། ད་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་འདིའི་འོག་ལ་ཨ་མི་རི་ཀའི་སྤྱི་ཡོངས་ཀྱི་ཐོག་ནས་ད་ས་ཆ་མང་པོ་ཞེ་པོ་ཅིག་ཕར་ཚུར་འགྲོ་མ་ཆོག་པ་དང་། ལས་ཁུངས་མང་པོ་ཞེ་པོ་ཅིག་ཚུགས་མ་ཆོག་པ་དང་དེ་ཡོད་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ལས་རིམ་འདི་གས་འདི་ཡང་སོ་སོ་ཏག་ཏག་འགྲོ་དགོས་ཡ་ཅིག་གི་ཁོ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། ཨ་ནི་ཁྲིམས་འཆར་འདི་དེ་མང་པོ་ཅིག་གཏན་འབེབས་གནང་ཡ་གི་འཆར་གཞི་བྱས་འདུག་གནང་གི་འདུག་ཡིན་དུས། ཕྱི་ཟླ་5་པའི་ཚེས་པ་14་ཉིན་ཀ་ལ་ཡ། ཨ་ནི་ད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ད་ཅིག་གི་བོད་དོན་དང་འབྲེལ་བའི་ལྷག་པར་དུ་ད་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་2019་ཟེར་ཡ་འདིའི་ཐོག་ལ་ཡ་བགྲོ་གླེང་ཞིག་གནང་གི་ཡོད་པ་འདྲ། ཡིན་དུས་ཙམ་པ་ད་གྲོས་ཚོགས་འོག་མའི་ནང་ལ་ཁོ་གཏན་འབེབས་གནང་ཚར་བ་རེད། གྲོས་ཚོགས་གོང་མའི་ནང་ལ་འདི་ལས་དོན་འདི་གལ་ཆེ་ལོས་ཆགས་ཀྱི་ཡོད་རེད། ཁྲིམས་འཆར་འདི་གཏན་འབེབས་ཡོང་ཡ་ལ་ཡ། ཨ་མི་རི་ཀའི་ཁྲིམས་འཆར་གཏན་འབེབས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ད་རེས་འདི་གནད་འགག་ཆེ་ཅིག་ཆགས་བསྡད་པ་གང་ཞུས་པ་ན། ཚོགས་ཆུང་གིས་གཏན་འབེབས་མ་གནང་སྔོན་ལ། གྲོས་ཚོགས་གོང་མ་ཆ་ཚང་གིས་འདི་ཅིག་ཁྲིམས་འཆར་ལ་དགོངས་བཞེས་གནང་ཡ་གི་ཐབས་ཤེས་ཡོད་མ་རེད། དེ་ཡིན་དུས་འདིའི་བརྒྱུད་ནས་ད་ལྟ་འདི་གནད་འགག་ཆགས་འདུག་ལྷག་པར་དུ་གྲོས་ཚོགས་འོག་མའི་ནས་གཏན་འབེབས་གྲུབ་ཚར་བ་ཡིན་པ་ཡིན་ཙང་། གལ་ཏེ་ད་ལྟའི་ཚོགས་ཆུང་གིས་འདི་མ་བྱས་པ་ཡིན་ན། ལོ་འདིའི་གི་ལོ་མཇུག་སྔོན་ལ་ཁྲིམས་ཀྱི་འགྲོ་ལུགས་ཆ་ཚང་ཚར་དགོས་ཀྱི་ཡོད་རེད། དེ་གསུང་དུས་ཙམ་པ་བུ་ཆུང་ལགས། དཔེར་ན་གྲོས་ཚོགས་འོག་མའི་ནང་ལ་ཆ་བཞག་པ་ཡིན་ན། གྲོས་ཚོགས་འོག་མའི་འཐུས་མི་390་ཙམ་གང་ལྟར་དེ་མང་མོས་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་ཐོབ་རེད། གྲོས་ཚོགས་གོང་མའི་ནང་ལ་ད་ཁྲིམས་འཆར་རང་ཆགས་ཡ་ལ་ད་ལྟ་གསུངས་པ་ནང་བཞིན་གྲོས་ཚོགས་གོང་མའི་ འཐུས་མི་ཚང་འཛོམས་ཀྱི་ཐོག་ནས་དེའི་རྒྱབ་སྐྱོར་དགོས་ཀྱི་ཡོད་དུས་ཙམ་པ། ད་ད་ལྟའི་ཕྱི་ཟླ་5་པའི་ནང་ལ་ཡ་ཨ་ནི་ད་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་ལོགས་ལ་འདིའི་ཐོག་ལ་བཀའ་མོལ་གནང་གི་ཡོད་ན། ཨ་ནི་འདིའི་2020་ཐམ་པའི་ད་ལོ་ཟིང་ཚ་པོ་འདི་མཇུག་མ་སྒྲིལ་གོང་ལ་ཡ་འདི་གྲོས་ཚོགས་གོང་མས་གཏན་འབེབས་གནང་ཡ་ལ་རེ་བ་ཆེ་ལོས་ཟེར་གྱི་ཡོད་ན། འདི་ཤུགས་རྐྱེན་ག་རེ་ཡོང་གི་རེད། ད་ལྟ་ཨ་རིའི་གྲོས་ཚོགས་ནང་ནས་ཁྲིམས་འཆར་འདི་ངོ་སྤྲོད་གནང་མཁན་ཁོ་རང་ཚོ་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གི་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་དགོངས་པ་ལ་ཐོག་མ་ཉིད་ནས་འདི་ངོ་སྤྲོད་གནང་པའི་སྐབས་ལ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་བོད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་གོང་གཉིས་ཀ་གི་ཆབ་སྲིད་ཚོགས་པ་གཉིས་ཀ་གི་ཐོག་ནས་རྒྱབ་སྐྱོར་ཡག་པོ་ཡོད་པ་དེ་དགོངས་པ་བཞེས་བྱས་འདི་གནང་དགོས་རེད། ཁོང་ཚོས་གི་ཅིག་ཐུགས་རེ་གནང་ཡག་ལ་དུས་ལ་བབ་པའི་ཅིག་ཁྲིམས་འཆར་འདི་འདྲས་ཅིག་གཏན་འབེབས་གནང་ཐུབ་པ་ཡིན་ན་མ་འོངས་པ་ལ་ཅིག་བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀའི་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་དེ་གྲོས་ཚོགས་ཀྱི་དངོས་སུ་ཅིག་རྡོག་རྡོག་སྟོན་ཐུབ་ཡག་གི་འབད་བརྩོན་གནང་ནས་འདི་གནང་དགོས་འདུག་ཁོང་ཚོས་རེ་བ་ཆེན་པོ་རྒྱག་པར་ང་ཚོ་ཅིག་བོད་དོན་ལས་འགུལ་སྤེལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་ནས་རེད། ད་ཨ་མི་རི་ཀའི་ཡོད་མཁན་བོད་མི་དང་ལྷག་པར་དུ་ང་ཚོས་འདིའི་ཐོག་ལ་ཅིག་འབད་བརྩོན་བྱས་ཏེ་ཅིག་རེ་བ་ཅིག་ཡོད་པ་ཆ་ནས་བྱེད་དགོས། བུ་ཆུང་ལགས་འདི་སྙིང་བསྡུས་ཅིག་གསུངས་གནང་བ་ཡིན་ན། 2019འི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ཟེར་ཡ་འདིའི་ནང་ལོགས་ཁྲིམས་འཆར་ཟེར་ཡ་འདི་དེ་སྔ་2001་དང་མ་འདྲ་ག་རེ་ཡོད་རེད། 2002་ལོ་བོད་ཐོག་ཁྲིམས་ཟེར་ཡ་ཅིག་ཡོད་རེད་པ། ད་དེ་བོད་ཐོག་ཁྲིམས་ཡིག་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་དེ་དེའི་སྐབས་ཀྱི་ཨ་མི་རི་ཀའི་གྲོས་ཚོགས་དང་ཨ་མི་རི་ཀའི་འཛིན་སྐྱོང་གཉིས་ཀ་ཐོག་ནས་བོད་ཐོག་ལ་ཕྱག་བཞེས་གནང་བཞིན་པའི་མཛད་བྱུས་ཆ་ཚང་ཕྱོགས་བསྒྲིགས་པའི་གི་ཁྲིམས་ཡིག་ཅིག་ཆགས་བསྡད་པ། 2002་ནས་བྱས་བྱས་ད་ལྟའི་བར་དུ་ཕྱོགས་གཅིག་ནས་ལོ་མང་པོ་ཅིག་ཕྱིན་ཚར་རེད། ཕྱོགས་གཞན་ནས་གནས་སྟངས་ག་ལ་གང་འཚམ་འགྱུར་བ་ཅིག་ཕྱིན་འདུག་རེད། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་གི་གནས་སྟངས་ཅིག་འགྱུར་བ་ཐེབས་པ། བོད་ཀྱི་གནད་དོན་ཐོག་ལ་གནས་སྟངས་འགྱུར་བ་ཕྱིན་འདུག་འདིའི་ནང་ནས་དམིགས་སུ་བཀར་ནས་ཅིག་ང་ཚོའི་བོད་མིའི་དམངས་གཙོའི་འགྲོ་ལུགས་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་དེ་མར་དམངས་གཙོའི་འཛིན་སྐྱོང་ལ་མར་གནང་བཞག་པ་འདི་འདྲ་ལ་སོགས་པ་ཆ་ཚང་འགྱུར་བ་ཕྱིན་འདུག་འགྱུར་བ་འདི་ཚོ་ལ་གཞི་བཞག་པའི་ཨ་མི་རི་ཀའི་སྲིད་བྱུས་འདི་ཡང་ཅིག་དུས་དང་མཐུན་པ་ཅིག་བཟོ་དགོས་ཀྱི་འདུག་ཟེར་ཡ་ཅིག་ད་ལྟ་འདི་ཡོད། དེ་ཡིན་དུས་དེ་སྔ་མ་ཚུད་པ་ཅིག་དཔེར་ན་མར་འགྲེལ་བཤད་ཞུ་དགོས་ཀྱི་ཡོད་ན་དོན་དག་གཉིས་གསུམ་ཅིག་གཅིག་ནི་གལ་ཆེ་ཅིག་བོད་ཀྱི་མ་འོངས་པའི་དཀའ་རྙོག་སེལ་ཡག་གི་འདི་འབྲེལ་མོལ་བརྒྱུད་ནས་སེལ་ལམ་དེ་ཐོག་ལ་ད་རིང་དེ་སྔ་མ་གཏོགས་ད་རིང་འདིར་འགྲེལ་བཤད་ཤུགས་ཆེ་བ་དང་ཅིག་ནུས་པ་ཤུགས་ཆེ་བཟོ་ཐུབ་ཡག་ཅིག་ཆགས་ཐུབ། གཉིས་པ་དེ་བོད་ཀྱི་གནད་དོན་དེའི་ཐོག་ཏུ་རྒྱལ་བ་རིན་པོ་ཆེ་གི་ཐབས་ལམ་ཡིན་པ་དང་རྒྱལ་བ་རིན་པོ་ཆེ་གི་སྐོར་ལ་ཨ་མི་རི་ཀའི་གི་གཞུང་ངོས་ཕྱོགས་ནས་དགོངས་པ་བཞེས་ཕྱོགས་ག་རེ་ཡིན་པ། ལྷག་པར་དུ་དེང་སང་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བེད་སྤྱོད་བྱས་པའི་བོད་མིའི་ཆོས་ལུགས་ཀྱི་ཐོག་ནས་ཡང་སྲིད་ཀྱི་ངོས་འཛིན་བྱེད་འཆར་ལ་སོགས་པའི་ལས་དོན་འདི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བེད་སྤྱོད་མ་ཡོང་ཆེད་དུ་ཨ་མི་རི་ཀའི་ངོས་ཕྱོགས་ནས་དགོངས་པ་ག་རེ་བཞེས་དགོས་སྐོར་དེ་ཚོ་ཅིག་ཁག་ཅིག་ལ་ཡོད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ད་ཤུགས་ཆེན་པོ་ཡོད་པའི་ཁོར་ཡུག་གི་གནད་དོན་ཐོག་ལ་ཡིན་པས་ན་འདི་ད་རིང་འདི་ན་བོད་ཀྱི་ཆུའི་གནད་དོན་ཐོག་ནས་འགྲེལ་བཤད་བྱེད་ཅིག་མར་འཁྱེར་ཏེ། དེ་ག་ནང་བཞིན་བོད་ནང་ལོགས་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་གཉིས་ཀ་ལ་ལོ་རེ་བཞིན་དུ་ཨ་མི་རི་ཀ་གཞུང་གིས་1989 90་ཐམ་པ་ནས་འགོ་བཙུགས་རྗེས་ཨ་རིའི་སྒོར་མོ་ས་ཡ་མང་པོ་ཅིག་རོགས་རམ་གནང་གི་རོགས་རམ་འདི་ཚོ་གནང་ད་ལྟ་བར་དུ་ལོ་རེ་ལོ་རེ་ཁོང་ཚོས་གཏན་འབེབས་གནང་བའི་འགྲོ་ལུགས་གཅིག་བྱས། ད་ལྟའི་ཆ་ལ་ད་ཁྲིམས་འདིའི་ནང་ལ་རང་ཁྲིམས་འཆར་འདི་ནང་བཅུག་བྱས་ཁྲིམས་ཀྱི་ལས་འགུལ་བཅུག་ཐུབ་ཡ་གང་ལྟར་ཁག་འགའ་ཤས་ཅིག་འདི་ཚོ་རེད། ལོ་ལ། བུ་ཆུང་ལགས་སྙིང་བསྡུས་ཅིག་སྐར་ཆ་30་ཅིག་ནང་གཅིག་གསུངས་གནང་བ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་འདི་ད་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་གནས་སྟངས་འདི་སྡུག་རུ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ཡང་བོད་པའི་ཐོག་ལ་ཡང་དམིགས་བསལ་གོ་སྐབས་ཅིག་གཟིགས་ཀྱི་འདུག་གས། ང་ཚོས་དེ་བལྟས་དུས་བོད་ཀྱི་གནད་དོན་དེ་ཨ་མི་རི་ཀ་དང་རྒྱ་ནག་གི་སྤྱི་ཡོངས་ཀྱི་འབྲེལ་བ་མ་གཏོགས་ཅིག་འཕྲལ་སེལ་དཔེར་ན་ད་ད་རེས་ནད་ཡམས་འདི་སྡུག་ཅག་རེད་དེ་འདི་འཕྲལ་སེལ་གྱི་དཀའ་ངལ་ཅིག་ཆགས་འགྲོ་གི་རེད། དཀའ་ངལ་དེ་ཚར་བ་ཡིན་ན་ཨ་མི་རི་ཀའི་སྲིད་གཞུང་དང་རྒྱ་ནག་སྲིད་གཞུང་བར་འབྲེལ་བ་དེ་སྔར་རྒྱུན་ཡིན་པ་ཡིན་ན་ད་ལྟའི་ཀྲམ་སྲིད་གཞུང་གི་འགྲོ་ལུགས་ནང་བཞིན་བྱེད་དགོས་རེད། ང་ཚོས་དེ་ལ་དཔག་པའི་བོད་པའི་གནད་དོན་དེ་ལ་ད་ལྟ་དཔེར་ན་གྲོས་ཚོགས་དང་འཛིན་སྐྱོང་གཉིས་ཀའི་དགོངས་པ་དེ་ཏོག་དབྱིབས་ལ་ཡོད་པ་ཡིན་ན་བོད་ཀྱི་ཁྲིམས་འཆར་དེ་ཚུར་འཁྱེར་ཐུབ་པ་དེ་ཨ་མི་རི་ཀའི་ནང་ལོགས་ལ་རྒྱབ་སྐྱོར་ཡོད་པ་དེ་ཡིན་དུས་དེ་གི་ཁྱད་པར་ཞེ་དྲག་འགྲོ་གི་མ་རེད་བསམ། ལགས་ལགས་སོ། ང་ཚོ་དུས་ཚོད་ཆ་ནས་གླེང་མོལ་ཞུ་མཚམས་ད་བཞག་གི་ཡིན། ཨ་ནི་བུ་ཆུང་ལགས་མུ་མཐུད་བྱས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་མགྱོགས་པོ་མཇལ་ཡོང་། ཐུགས་རྗེ་ཆེ་གནང་། ཁྱེད་རང་ད་ག་རང་ཞུ་གི་ཡིན་ནོ། ཕྱི་ཟླ་5་པའི་ཚེས་12་ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཨ་མི་རི་ཀའི་གཞུང་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་དགོས་པའི་འབོད་སྐུལ་ཞུས་གནང་འདུག་གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱི་ཟླ་5་པའི་ཚེས་12་ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་2002་ཀྱི་འབྲུ་དོན་ལྟར། ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་དོན་དམིགས་བསལ་སྐུ་ཚབ་ཀྱི་ཞབས་སྟེགས་གཅིག་ཡོད་པ་དེའི་ཐོག་2017་ཕྱི་ཟླ་དང་པོའི་ཚེས་20་ནས་བསྐོ་གཞག་གནང་མེད་པར་ལུས་ཡོད་པ་འདི་བསྐོ་གཞག་དགོས་པ་དང་། དེ་སྔའི་དམིགས་བསལ་སྐུ་ཚབ་རིམ་བྱོན་ངོས་ནས་ བོད་ནང་གི་ཆོས་དད་རང་དབང་གི་གནས་བབ་གླེང་སློང་གནང་རྒྱུར་ཨ་མི་རི་ཀའི་གཞུང་གིས་མཐུན་རྐྱེན་དང་གོ་སྐབས་བླངས་ཏེ། ཕྱག་བསྟར་གནང་བ་རྣམས་གནད་འགག་ཆེན་པོ་ཆགས་ཡོད་པ་བཀོད་ཡོད་ཅིང་། གསལ་བསྒྲགས་དེའི་ནང་བོད་མིའི་ནང་བསྟན་གྱི་ངོ་བོ་ཐུན་མོང་མ་ཡིན་པ་ཞིག་ཡོད་པ་འདི། རྒྱ་ནག་དམར་ཤོག་ཚོགས་པས་ནག་བསུབ་གཏོང་ཐབས་བྱེད་ཀྱི་ཡོད་པ། འགན་འཛིན་ཚོགས་མི་གྷེ་རི་བོར་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། འདིའི་ཐད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་པ་ཡིན། ད་འདི་ནང་ལ་ཡང་ངེད་ཀྱི་ཁ་སོགས་ལས་རོགས་ཨ་ནི་ཁ་སོགས་གྷེ་རི་བྷའོར་གྱིས་གསུངས་ཡོད་རེད། རྒྱ་ནག་གིས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་ངོ་བོ་འཛིན་ཕྱོགས་དེ་རྩ་མེད་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ང་ཚོའི་ཨ་རི་གི་ཐབས་ཇུས་ག་རེ་ཡོད་པ་ཡིན་ནའི་ད་བོད་དོན་འབྲེལ་མཐུད་པ་བསྐོ་ཡ་ལ་སོགས་པ་ཚང་མ་ངེས་པར་དུ་གནང་དགོས་འདུག་བོད་ཀྱི་ཨ་ནི་ངོ་བོ་དེ་ལ་ཡར་སྲུང་སྐྱོབ་བྱེད་ཆེད་དུ། ད་ག་ནང་བཞིན་ངས་འདི་ཞུས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུའི་ཡང་སྲིད་ཕེབས་ཡ་ལ་སོགས་པ་པཎ་ཆེན་རིན་པོ་ཆེ་ལ་འདི་གས་ཐེ་བྱུས་བྱེད་ཡ་དང་བོད་ནང་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད་ད། དེང་དུས་ཀྱི་འཕྲུལ་ཆས་ཞེ་པོ་ཅིག་བེད་སྤྱོད་བྱས་བྱས་དམ་དྲག་ཤུགས་ཆེ་ལ་སོགས་པ་ལ་བརྟེན་བྱས་འདི་འདྲའི་སོང་ཙང་ངེས་པར་དུ་བོད་དོན་འབྲེལ་མཐུད་པ་དེ་ཨ་ནི་བསྐོ་དགོས་ཀྱི་འདུག་ཟེར། ད་སྙིང་དོན་ཞུས་ན་འདི་འདྲ་རེ་ཞུས་བསྡད་ཡོད་རེད་ལགས། ཕྱི་ཟླ་5་པའི་ཚེས་11་ཉིན་དྲ་ལམ་ཐོག་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་རྣམ་པའི་ཚོགས་འདུའི་སྐབས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་སྐུ་ཞབས་སེམ་བྷྲའུན་བེག་མཆོག་ཕེབས་བཞུགས་གནང་ཡོད་ཅིང་། ཁོང་གིས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐད་ལ་ཐུགས་འཚབ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཟོ་བའི་ཐབས་ཇུས་འཛིན་བཞིན་པའི་ཐད་ལ་གདོང་ལེན་གྱི་ལས་དོན་གནང་རྒྱུ་ཡིན་པ་ཞལ་བཞེས་གནང་བ་དང་སྦྲགས། ཕྱི་སྲིད་ལས་ཁུངས་ཀྱི་ནང་དུ་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་ཐད་ལ་ཡང་མུ་མཐུད་ནས་ཤུགས་སྣོན་རྒྱག་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁོ་རང་གིས་དེ་གསུང་གི་འདུག་ད་འདི་དངོས་གནས་དྲང་གནས་ཁྱེད་རང་གིས་ལབ་པ་དེ་རེད། བར་སྐབས་ཅིག་ལ་ངས་དེ་ཤུགས་ཞེ་དྲག་བརྒྱབ་པ་ཡིན། དེ་ནས་ཡང་འདི་བ་གནས་ཚུལ་གསར་བ་མང་པོ་ཞེ་པོ་ཅིག་གིས་ག་རེ་ཟེར་དགོས་རེད། བྱས་བྱས་འདི་ཤུགས་རྒྱག་ཡ་དེ་མ་བྱུང་། བྱས་ཙང་ངེས་པར་དུ་འདི་ཤུགས་དགོས་ཡ་ཅིག་གནད་དོན་ཆགས་བསྡད་ཤག་ལབ་རེད་བ། བྱས་ཙང་བོད་ནང་གི་ཨ་ནི་ག་རེ་ཟེར་དགོས་གནད་དོན་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། ད་ཛ་དྲག་པོ་རེད། བྱས་ཙང་འདི་ངེས་པར་དུ་ཤུགས་རྒྱག་གི་ཡིན་ཞེས་ཁོ་རང་བཀའ་གནང་སོང་ང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཉམས་ཞིབ་པ་འབུམ་རམས་པ་ཌོ་མི་ནིག་ནར་ཌི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲི་དང་ལེན་གནང་སྟེ། This administration is taking religious freedom issues in China seriously, and that ཨ་མི་རི་ཀའི་གཞུང་འཛིན་འདིའི་ཐོག་ནས་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐད་ལ་དོ་ཁུར་ཆེན་པོ་གནང་གི་ཡོད་ཅིང་། དེ་ཡང་གཞུང་གི་དཔོན་རིགས་རིམ་པ་མཐོ་ཤོས་ཀྱི་ཁོངས་སུ་ཐུགས་སྣང་གནང་ཡུལ་ཞིག་ཆགས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ངོས་ནས་གནད་དོན་འདི་གལ་གནད་ཆེ་བའི་ཁོངས་སུ་བཞག་སྟེ། འོས་བསྡུའི་གནས་སྐབས་བར་ངང་འཐེན་མ་བྱས་པར། བོད་ནང་གི་གནས་སྟངས་འདི་དག་ལ་དོ་སྣང་བྱ་དགོས་པ་གལ་ཆེར་གཟིགས་ཀྱི་ཡོད་ཅེས་གསུངས་བྱུང་། Attempts to assimilate Tibetan Buddhism. རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྣམས་རྒྱ་ནག་གི་ངོ་བོར་བསྒྱུར་ཐབས་བྱས་པ་དང་། པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་བ། དགོན་སྡེ་ཁག་ནང་རྡུང་རྡེག་གཏོང་བ། བོད་མིའི་ཆོས་ཕྱོགས་ཀྱི་སྤྱི་ཡོངས་གནས་བབ་ལ་འགོག་རྐྱེན་བཟོ་བཞིན་ཡོད་པས། འདས་པའི་ལོ་རྒྱུས་སུ་བོད་དོན་དམིགས་བསལ་སྐུ་ཚབ་བརྒྱུད་ནས་གནས་ཚུལ་འདི་དག་ལ་དོ་ཁུར་སླེབས་པ་བཟོ་རྒྱུར་ཕན་འབྲས་ངེས་ཅན་ཞིག་བྱུང་ཡོད་རེད་ཅེས་ཁོང་གིས་མུ་མཐུད་ནས་གསུངས་ཡོད་པ་རེད། That might be when that one might come after the election, because as you བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་བྱེད་རྒྱུ་དེ་དུས་ཚོད་སྔ་ཕྱི་ཡི་གནད་དོན་ཙམ་ལས་བསྐོ་གཞག་གནང་མིན་དེ་གནས་ཚུལ་གང་ཡང་མིན་ལ། སྲིད་འཛིན་གྱི་འོས་བསྡུ་གྲུབ་པའི་རྗེས་དང་བར་བརྒལ་གྱི་དུས་ཚོད་འདིའི་རིང་ལ་སྐུ་ཚབ་མང་པོ་ཞིག་བསྐོ་གཞག་བྱ་སྲོལ་ཡོད་པས། འོས་བསྡུའི་རྗེས་སུ་གནང་སྲིད་པའི་ཚོད་དཔག་གནང་གི་ཡོད་ཀྱང་། དེའི་གོང་ལ་ཡང་ཡོང་སྲིད་པ་རེད་ཅེས་ལྷན་ཚོགས་ཀྱི་ཉམས་ཞིབ་ཆེད་ལས་པ་སྐུ་ཞབས་ནར་ཌི་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་གི་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་ལ། ཕྱི་ཟླ་4་པའི་ཚེས་28་ཉིན་ལྷན་ཚོགས་ཀྱིས་ཕྱི་ལོ་2020་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་པའི་ནང་། རྒྱལ་སྤྱིའི་ནང་བསམ་བློའི་རང་དབང་མེད་པའི་བཙོན་པ་ཁག་ཅིག་གི་མིང་འདྲ་པར་དང་བཅས་བཏོན་པའི་ནང་སྐུ་པར་དང་མཚན་དམིགས་སུ་བཀར་ནས་འདོན་སྤེལ་གནང་ཡོད་པ་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་བཞིན་ཨ་རིའི་གྲོས་ཚོགས་ཀྱིས་ཆེད་འཛུགས་གནང་བའི་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་ངོ་བོ་ཅན་དབུས་ཀྱི་རང་སྐྱོང་གི་སྒྲིག་འཛུགས་ཤིག་ཡིན་ཅིང་། ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ། ཨ་རིའི་གྲོས་ཚོགས་ལ་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་ལ་སློབ་སྟོན་འབུལ་མཁན་གྱི་ཆེས་མཐོའི་སྒྲིག་འཛུགས་ཤིག་ཀྱང་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་5་པའི་ཚེས་16་དང་17་ཉིན་གྲངས་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ཀྱི་དབུ་མ་རིན་ཆེན་ཕྲེང་བའི་སྒོ་ནས་ཆོས་འབྲེལ་དེ་བཞིན་ཁྱོན་སྐད་ཡིག་12་ཀྱི་ནང་ཐད་སྒྱུར་ཞུ་རྒྱུ་ཡིན་འདུག་གཟའ་འཁོར་འདིའི་གཟའ་སྤེན་པ་དང་ཉི་མའི་རྒྱ་གར་གྱི་སྔ་དྲོའི་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པའི་སྒོ་ནས་ཆོས་འབྲེལ་ཞུ་སྐབས། ངེས་པར་དུ་ཚོགས་སྡེ་དང་དགོན་སྡེ་ཁག་ནས་ནད་ཡམས་སྔོན་འགོག་གི་སྤྱོད་ལམ་བསྟེན་ཕྱོགས་ལ་འཐུས་ཤོར་མི་འགྲོ་བ་བྱེད་དགོས་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་འབོད་སྐུལ་གནང་འདུག་ཅིང་། ད་རེས་དྲ་ལམ་བརྒྱུད་གསུང་ཆོས་ཐད་གཏོང་དེ་དབྱིན་སྐད་དང་རྒྱ་སྐད། ཧིན་དི་དང་ཝི་ཡེད་ནམ། ར་ཤི་ཡ། སོག་པོ། ཀོ་རི་ཡ། ཉི་ཧོང་། སི་པེན། འཇར་མ་ནི། པོར་ཅུ་གལ། ཧྥ་རན་སི་དང་ཨི་ཊ་ལིའི་སྐད་ཡིག་གི་ནང་གསུང་སྒྱུར་བྱེད་རྒྱུ་ཡིན་འདུག་གསུང་ཆོས་ཐད་གཏོང་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་www.dalailama.com་གི་ཐོག་ཐུགས་ཞིབ་གནང་རོགས་གནང་། མཚོ་སྔོན་ཞིང་ཆེན་ནང་བོད་ཀྱི་ནང་བསྟན་ཆོས་ལུགས་སྐུ་ཚབ་མི་སྣའི་ཆོས་ལུགས་ཆབ་སྲིད་འཛིན་གྲྭ་ཞེས་པ་ཞིག་སྐོང་ཚོགས་ཀྱིས་ཆབ་སྲིད་ཀྱི་སློབ་གསོ་སྤྲད་བཞིན་ཡོད་འདུག་ཅིང་། ཡང་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་དུ་ཡང་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་སྤྲུལ་སྐུའི་ཡང་སྲིད་སྐོར་གྱི་འགྲེམས་སྟོན་ཞིག་བཤམས་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་8་ཉིན་མཚོ་སྔོན་ཞིང་ཆེན་ཀྲུང་གོ་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་ཞེས་པའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་འབྲེལ་ཡོད་སྐུ་ཚབ་བསྡུས་ནས་ཆོས་ལུགས་ཆབ་སྲིད་འཛིན་གྲྭ་ཟེར་བ་ཞིག་ཚོགས་འདུག་ལ། ཚོགས་འདུ་དེའི་ཐོག་མཚོ་སྔོན་ཞིང་ཆེན་གྱི་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་འགན་འཛིན་མགོན་པོ་བཀྲ་ཤིས་ཀྱིས་གཏམ་བཤད་བྱེད་སྐབས། ཆོས་ལུགས་པར་ཆབ་སྲིད་ཀྱི་ཡིད་ཆེས་བྱེད་ཆོག་པ་དང་། ཆོས་ལུགས་ལ་སྦྱངས་པ་ཡོད་པ། དཀོན་མཆོག་གི་བཀའ་ལ་ཉན་པ། གནད་འགག་གི་སྐབས་སུ་ནུས་པ་ཐོན་པ་ཞེས་ཚད་གཞི་བཞི་ཚང་དགོས་པའི་སྐོར་དང་། ཡང་རྒྱལ་གཅེས་ཆོས་གཅེས་དང་ཁ་བྲལ་ངོ་རྒོལ་དང་། གནད་འགག་གི་སྐབས་སུ་ཏང་དང་མི་དམངས་ཀྱི་ཕྱོགས་ལ་ལངས་ཐུབ་པ་ཞིག་དགོས་པ། བླ་མའི་ཡང་སྲིད་ངོས་འཛིན་སྐབས་དབུས་གཞུང་གི་ཆོག་མཆན་ཡོད་པའི་ཐོག་མེས་རྒྱལ་ཆིག་སྒྲིལ་དང་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བྱེད་དགོས་པ་སོགས་གཏམ་བཤད་བྱས་འདུག། ཡང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ལྷོ་ཁ་ས་ཁུལ་དུ་ཡང་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་དོན་སྙིང་ལྡན་པའི་འགྲེམས་སྟོན་ཞིག་བཤམས་བཞིན་ཡོད་འདུག་ཅིང་། བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་ན། ཡང་སྲིད་སྐོར་གྱི་ཚོགས་འདུ་མང་པོ་ཞིག་འཚོགས་བཞིན་པ་དེའི་དམིགས་ཡུལ་གཙོ་བོ་ནི། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་དེ་མ་འོངས་པར་རྒྱ་ནག་གིས་བཙལ་ནས་བོད་ལ་དབང་བསྒྱུར་བྱ་རྒྱུ་དེ་ཡིན་ལ། ལོ་ངོ་70འི་ཉམས་མྱོང་ལ་བལྟས་པ་ཡིན་ན། རྒྱ་ནག་གི་སློབ་གསོས་བོད་མི་རིགས་ཀྱི་འདུ་ཤེས་དང་དད་མོས་ལ་བསྒྱུར་བཅོས་གཏོང་ཐུབ་པ་ཞིག་ཡིན་ན་སྔ་མོ་ནས་བཏང་ཟིན་ཡིན་སྟབས། སློབ་གསོ་དེས་བོད་མི་རིགས་ལ་ལྡོག་ཕྱོགས་ཀྱི་ནུས་པ་ཐོན་རྒྱུ་ལས་གཞན་ཕན་ཐོགས་ཡོང་རྒྱུ་མིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཕྱི་ལོ་2019་ལོར་བཙན་བྱོལ་བོད་མིའི་ཆོས་ལུགས་ཚོགས་ཐེངས་14་པའི་ཐོག་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་མཉམ་འཛོམས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད། ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800་ལྷག་ཙམ་གྱི་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པ་བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་དང་། གལ་སྲིད་རྒྱ་ནག་གཞུང་གིས་རང་འདོད་ཀྱིས་ངོས་འཛིན་བྱས་པ་ཡིན་ན། སྤྲུལ་སྐུ་དེར་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མེད་པའི་སྐོར་གྲོས་ཆོད་དོན་ཚན་གསུམ་ཅན་ཞིག་བཞག་ཡོད་ལ། དེ་བཞིན་ཨ་རི་གཙོས་པའི་ཕྱིའི་ཡུལ་གྲུ་ཁག་ཅིག་གིས་ཀྱང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀྱིས་མཚོན་པའི་བོད་བརྒྱུད་སངས་རྒྱས་པའི་ཆོས་ལུགས་ཀྱི་ཡང་སྲིད་ཕེབས་ཕྱོགས་ཐད་སྲིད་གཞུང་གང་འདྲ་ཞིག་གིས་ཀྱང་ཐེ་གཏོགས་བྱ་མི་ཆོག་པའི་གྲོས་ཆོད་རིམ་པ་བཞག་ཡོད་པ་རེད། རྒྱ་ནག་གཞུང་གིས་ཇོ་མོ་གླང་མའི་རི་སྟེང་དུ་5Gའམ་དྲ་ལམ་འཕྲུལ་རིག་ཐོན་ཐེངས་ལྔ་པའི་འཕྲུལ་ཆས་ཆེད་འཛུགས་བྱས་པ་དེས། རྒྱ་གར་དང་དེ་མིན་ཁྱིམ་མཚེས་ཡུལ་གྲུའི་དམག་དོན་འཐབ་ཇུས་དང་། ཡང་ཡུལ་གྲུ་དེ་དག་གི་མི་སེར་གྱི་འཕྲུལ་རིག་འབྲེལ་ལམ་གྱི་བྱ་གཞག་ལ་དོ་ཕོག་འབྱུང་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གིས་ཚད་མཐོའི་སྐུད་མེད་དྲ་རྒྱ་ཐོན་རབས་ལྔ་བ་གི་གཏོང་ལེན་འཕྲུལ་ཆས་ཟིག་བོད་རང་སྐྱོང་ལྗོངས་དང་བལ་བོ་རྒྱལ་ཁབ་ཀྱི་ས་མཚམས་སུ་ཆགས་པ། འཛམ་གླིང་ཡང་རྩེ་ཇོ་མོ་གླང་མ་གི་རི་རྩེ་ལ་བཙུགས་ཡོད་པ་དེ། རྒྱ་མཚོའི་ངོས་ལས་མཐོ་ཚད་མི་ཊར་6500་ཙམ་གྱི་ཇོ་མོ་གླང་མ་གི་སྒར་ས་རུ་ཆགས་ཡོད་ལ། ས་ཚིགས་དེ་ནས་ལོ་འདིའི་སྤྱི་ཟླ་4་པ་གི་ཚེས་པ་30་ནས་ལས་དོན་འགོ་འཛུགས་བྱས་ཡོད་པ་དེ། དམག་དོན་འཐབ་ཇུས་ཀྱི་ཐོག་ནས་ཧ་ཅང་གལ་ཆེན་ཆགས་ཡོད་པས། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱིས་དོ་སྣང་སེམས་ཁྲལ་ཡོང་གི་ཡོད་པ་མ་ཟད། རྒྱ་གར་གྱིས་ཐབས་ཤེས་གང་དྲག་གནང་གི་ཡོད་ན་ཡང་། གཞི་རྩའི་དཀའ་ངལ་ཟིག་ནི་རྒྱ་ནག་གི་ཐོན་རྫས་སྣ་ཚོགས་ཕྱིར་གཏོང་དང་འབྲེལ། རྒྱལ་ཁབ་མཐོང་ཚད་ཀྱི་འབྲེལ་མཐུད་དྲ་ལམ་ལ་སིམ་འཛུལ་བྱེད་བཞིན་པ་རེད་ཅེས། རྒྱ་གར་དྲ་རྒྱའི་སྤྱི་ཚོགས་ཀྱི་ཟུང་འབྲེལ་དྲུང་ཆེ་ཨེས་ཨེན་ར་བི་ཅན་དྲ་ལགས་ནས་འགྲེལ་བརྗོད་གནང་གི་འདུག། India is aware of it. I think the Indian military is also aware of it and they are taking steps to mitigate. ཁོང་གིས་ད་དུང་རྒྱ་གར་དང་བལ་ཡུལ་གཉིས་ནས་བདེ་སྲུང་དང་འབྲེལ་ཏེ་སེམས་ཁྲལ་ཆེན་པོ་བྱ་དགོས་ངེས་ཟིག་ཆགས་ཡོད་པ་ནི། ས་མཚམས་ཁག་ཏུ་མི་མང་དང་དམག་སྒར་གྱི་ལས་བྱེད་པ། ས་མཚམས་ལྟ་སྲུང་བ་དང་དམག་སྒར་གྱི་ལྟེ་བའི་ལས་ཁུངས་བཅས་སུ་ཡིན་ན། གང་ལྟར་ཕན་ཚུན་གྱི་བར་འབྲེལ་མཐུད་ཁ་བརྡ་དང་བརྡ་ལན་འཕུར་བ། འཆར་གཞི་བཏང་བ་ཁག་ནས་དམག་དཔུང་གི་འགུལ་སྐྱོད་དང་གནམ་གྲུའི་འགུལ་སྐྱོད་སོགས་ཡོངས་སུ་རྫོགས་པར། ཐོན་རབས་ལྔ་བ་གི་དྲ་རྒྱ་ལ་བརྟེན་ནས་མྱུལ་ཞིབ་བྱེད་ཐུབ་པ་གི་ཁར། དགོས་གལ་བྱུང་ན་འཕྲུལ་རིག་དེས་ས་མཚམས་ཁུལ་གྱི་བརྡ་འཕྲིན་གྱི་འབྲེལ་ལམ་ཆ་ཚང་བཀག་འགོག་ཀྱང་བྱེད་ཐུབ་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། It can be monitored through 5G, and if the need arises, that technology can be used to disrupt this communication, jam this communication. So it is a matter of very great concern. ཡང་གནད་དོན་དེའི་ཐོག་བཞུགས་སྒར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ནས་ཆེད་རྩོམ་ཟིག་སྤེལ་ཡོད་ཅིང་། ཁོང་གིས་རྒྱ་ནག་གཞུང་ནས་ཚད་མཐོའི་དྲ་ལམ་དེ་ཇོ་མོ་གླང་མའི་རི་རྩེར་འཛུགས་དོན་ནི། ས་མཚམས་ཁག་ཏུ་མཚོན་ཆ་དབོར་འདྲེན་སྟབས་བདེ་རུ་གཏོང་བ་དང་སྤྲོ་འཆམ་པ་སོགས་ལ་མྱུལ་ཞིབ་དམ་དྲག་བྱེད་པ། གསང་བ་རྐུ་འཁྱེར་བཅས་ལ་ཁྱད་པར་ཆེན་པོ་བཟོ་གི་ཡོད་པས། ཁྱིམ་མཚེས་རྒྱལ་ཁབ་ཚོས་རྒྱ་ནག་ལ་དོགས་པ་བླང་གཞི་ཆགས་ཡོད་པ་གི་ཐོག་ད་ཆ་དཀའ་ངལ་ཆེན་པོ་འཕྲད་བཞིན་པ་གི་སྐབས་འདིར་ཡང་དམིགས་ཡུལ་ངེས་ཅན་ཟིག་བཟུང་སྟེ། སྐུད་མེད་དྲ་ལམ་འདི་བཙུགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཅིག་གསང་ཞིབ་ཀྱི་ལམ་ནས་གནས་ཚུལ་ལབ་ཡ་འདི། གཅིག་མགྱོགས་རག་ཡ་རེད། ཁོ་རང་ཚོའི་ངོས་ནས་གཅིག་དྲ་རྒྱ་གི་མགྱོགས་ཚད་ཞུ་ཡོད་དུས་ཙམ་པ་ད་གཅིག་ལམ་སང་ད་ག་གཅིག་གསང་བ་མང་པོ་གཅིག་ཐེར་འདོན་བྱེད་ཐུབ་པའི་གི་གནས་སྟངས་འདི་ཏན་ཏན་ཆགས་ཀྱི་འདུག་ར། དེ་དུས་ཙམ་པ་རྒྱ་ནག་གི་དམིགས་བསལ་གྱི་བོད་ནང་ལོགས་ལ་གཅིག་འགྲོ་སོང་ ཕོན་ཆེན་པོ་ཞེ་པོ་ཅིག་ད་ནམ་རྒྱུན་ནས་བཏང་བསྡད་ཡོད་རེད། ད་ལྟའི་ཆ་ལ་ད་5G་འདི་ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་ནག་ཁྱོན་ཡོངས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་ལས་འཕྲད་ལ་མ་ལྟོས་པའི་ཨ་ནི་དམིགས་ཡུལ་ངེས་ཅན་བཅངས་བྱས་ད་ཅིག་ལས་དོན་འདི་ཅིག་གལ་ཆེན་པོ་ཞེ་པོ་ཞིག་བརྩིས་བྱས་ཨ་ནི་ཅིག་སྤྱི་ཟླ་ལྔ་པའི་ནང་ལོགས་ལ་ད་ལས་དོན་འདི་ཚར་བ་བྱེད་ཡ་ཁོ་རང་ཚོས་ཀྱི་ཅིག་ཕྱོགས་ཡོངས་ཀྱི་ད་ཅིག་དཀའ་ལས་ཤུགས་ཆེན་པོ་ཞིག་བརྒྱབ་བྱས་ད་ལྟ་རང་མངོན་འདོད་ཡོང་ཡ་གི་གནས་སྟངས་འདྲ་བོ་ཞིག་དེ་འདྲ་ཆགས་ཀྱི་འདུག་གཞན་ཡང་གནད་དོན་དེའི་ཐད་དུ་འདི་ག་གསར་ཁང་གིས་བལ་པོ་རྒྱལ་ཁབ་ཀྱི་ནང་རྟེན་གཞི་ཆགས་པ་བལ་ཡུལ་གྱི་ཆ་འཕྲིན་བདེ་སྲུང་གི་ལན་འདེབས་ཚོགས་ཆུང་ལ་འབྲེལ་བ་ཞུས་ཀྱང་ལན་འདེབས་གང་ཡང་གནང་གི་མི་འདུག་ཅིང་། རྒྱ་ནག་གི་ཐོན་རབས་ལྔ་པའི་དྲ་ལམ་ནི་ཡོངས་གྲགས་འཛམ་གླིང་འདིར་དྲ་ལམ་ཤུགས་ཚད་མཐོ་ཤོས་དེ་ཆགས་ཡོད་པ་མ་ཟད། དྲ་ལམ་མྱུར་མོ་དང་དྲ་རྒྱའི་ནུས་པ་ཆེ་བ། སྒྱུར་ཤུགས་ཧ་ཅང་ལེགས་པ་གི་དྲ་འབྲེལ་ལྷན་ཚོགས་སོགས་གནང་ཐུབ་ཀྱི་ཡོད་མོད། དཔའ་བོའི་བཟོ་ཚོང་ཁང་གིས་བཟོས་པ་གི་དྲ་ལམ་དེ་ནི་རྒྱ་ནག་དམར་པོའི་གཞུང་དང་ལག་འབྲེལ་གྱིས། རྒྱལ་ཁབ་གཞན་གྱི་གསང་བ་རྐུ་འཁྱེར་དང་ཆ་འཕྲིན་དུ་སིམ་འཛུལ་སོགས་ལ་དོགས་པ་དང་གླེང་གཞི་ཆེ་ཤོས་ཀྱི་གནས་ཚུལ་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། པཎ་ཆེན་ཆུང་སྲིད་རིན་པོ་ཆེ་གར་ཡོད་གསལ་བཤད་དགོས་པའི་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་ལི་ཐུ་ནི་ཡའི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་རྣམ་གཉིས་ལ་འབོད་སྐུལ་ཞུས་འདུག་དེ་ཡང་ཕྱི་ཟླ་ལྔ་པའི་ཚེས་14་ཉིན་མོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ངོས་འཛིན་གསལ་བསྒྲགས་གནང་ནས་ལོ་ངོ་25་ཧྲིལ་པོ་འཁོར་བའི་དུས་ཚིགས་ཤིག་ཡིན་པར་བརྟེན། ཤར་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དི་རི་ཡོས་ན་ཝིས་ཀ་ལགས་ཀྱིས། པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་གསལ་བཤད་བྱེད་དགོས་པའི་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་རྒྱལ་ཁབ་དེའི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་རྣམ་གཉིས་ལ་འབོད་སྐུལ་གྱི་ཞུ་ཡིག་ཞིག་ཕུལ་འདུག་ཡང་དེ་དང་ཕྱོགས་མཚུངས་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོ་ཊོན་ལགས་ཀྱིས་ཀྱང་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་འཛམ་གླིང་ཡོངས་ལ་གསལ་པོ་བཟོ་དགོས་པ་དང་། བོད་ནང་བོད་མི་ཚོའི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་དྲག་གནོན་བྱེད་བཞིན་པ་དེར་བསྒྱུར་བཅོས་ངེས་པར་དུ་གཏོང་དགོས་ཀྱི་རེད་ལ། རྒྱལ་སྤྱིའི་ཐོག་ནས་ཀྱང་རྒྱ་ནག་གི་དྲང་བདེན་མིན་པའི་བྱ་སྤྱོད་དེར་གདོང་ལེན་ངེས་པར་དུ་བྱ་དགོས་ལུགས་གསུངས་ཡོད་པ་རེད། ཧྥ་རན་སིས་ཐེ་ཝན་ལ་གོ་མཚོན་ཚོང་སྒྱུར་བྱ་རྒྱུར་རྒྱ་ནག་གཞུང་གིས་འདིས་རྒྱ་ནག་དང་ཧྥ་རན་སི་དབར་གྱི་འབྲེལ་བར་གནོད་སྐྱོན་གཏོང་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག་ཧྥ་རན་སི་གཞུང་གིས་ཐེ་ཝན་ལ་དེ་སྔོན་ཕྱི་ལོ་1991་ལོར་ཚོང་སྒྱུར་བྱས་པ་མེ་ཤུགས་འཕུར་མདེལ་ཚུར་རྒོལ་འགོག་ཐབས་ཀྱི་ནུས་པ་ལྡན་པའི་དམག་གྲུ་དྲུག་ཡོད་པ་དེ་དག་གི་ནུས་པ་ཡར་རྒྱས་གཏོང་རྒྱུའི་ཡོ་བྱད་དང་མདེའུ་སོགས་ཁྱོན་བསྡོམས་མ་གནས་ཨ་སྒོར་ཐེར་འབུམ་23་ཙམ་གནས་པའི་གོ་མཚོན་ཉོ་སྒྲུབ་བྱ་རྒྱུ་ཡིན་པ་ཐེ་ཝན་བདེ་འཇགས་ལྷན་ཁང་གིས་བརྗོད་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ཅི་ཡན་གྱིས་རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་སུས་ཀྱང་ཐེ་ཝན་ལ་གོ་མཚོན་ཚོང་སྒྱུར་བྱས་ཀྱང་དེར་ངོ་རྒོལ་ཡོད་པའི་ལངས་ཕྱོགས་ལ་འགྱུར་བ་མེད་པ་བརྗོད་ཡོད་ལ། ཡང་རྒྱ་ནག་གཞུང་གིས་ཧྥ་རན་སི་ལ་རྒྱ་ནག་གཅིག་གི་ལྟ་གྲུབ་ལ་བརྩི་འཇོག་དགོས་པ་དང་། ཐེ་ཝན་ལ་གོ་མཚོན་ཚོང་སྒྱུར་གྱི་ལས་འཆར་ཕྱིར་འཐེན་དགོས་པའི་འབོད་སྐུལ་ཡང་བྱས་ཟིན་སྐོར་བརྗོད་ཡོད་པ་རེད། སྔ་ལོ་ཨ་མི་རི་ཀའི་གཞུང་གིས་ཀྱང་ཐེ་ཝན་ལ་མཁའ་དམག་གནམ་གྲུ་སོགས་གོ་མཚོན་ཚོང་སྒྱུར་བྱ་རྒྱུའི་ཐག་གཅོད་བྱས་པ་དང་། རྒྱ་ནག་གཞུང་གིས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་གནས་བབ་ཐད། རྒྱ་ནག་གཞུང་གིས་གནས་ཚུལ་ངོ་མ་གསང་རྒྱ་བྱས་པར། འཛམ་གླིང་སྤྱི་ཚོགས་ནས་རྒྱ་ནག་ལ་མཐོང་ཚུལ་སྡུག་ཏུ་འགྲོ་བཞིན་ཡོད་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་དང་། དེ་དང་དུས་མཚུངས་ཐེ་ཝན་གྱི་རིམས་ནད་དེར་གདོང་ལེན་ཚད་ལྡན་བྱས་པར་བསྔགས་བརྗོད་ཐོབ་བཞིན་པའི་དུས་འདིར། ཐེ་ཝན་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཚོགས་མིའི་ཁོངས་སུ་འཛུལ་ཞུགས་ཆོག་རྒྱུར་ཨ་རི་གཙོས་པའི་ནུབ་ཕྱོགས་མང་གཙོའི་ཡུལ་གྲུ་མང་དག་ཞིག་གིས་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་སྟབས། རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ནང་རྒྱལ་ཁབ་གཅིག་གི་འཐུས་མི་མི་འདྲ་བ་གཉིས་ཡོང་སྲིད་ཐབས་མེད་སྐོར་བརྗོད་པ་དང་། དེ་མིན་གྱི་གནོན་ཤུགས་ཀྱི་ཐབས་ལམ་བེད་སྤྱོད་ཀྱིས་ཐེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་མིའི་ཁོངས་སུ་མི་སླེབས་རྒྱུའི་ལས་འཆར་ཤུགས་ཆེ་སྤེལ་མུས་ཡིན་པ་རེད། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གི་མཚན་དང་སྐུ་པར་སོགས་བེད་སྤྱོད་ཀྱིས་ངོ་དེབ་རྫུན་བཟོའི་ཐོག་དཔལ་འབྱོར་བསྡུ་སློང་གི་ཁྲིམས་འགལ་ལས་འགུལ་སྤེལ་བའི་གནས་ཚུལ་བྱུང་འདུག་ཅིང་། འདི་ནི་ཐེངས་མ་དང་པོ་བྱུང་བ་ཞིག་མིན་པར། དེ་སྔ་ཕྱི་ལོ་2018་ནས་2020་བར་ཁྱོན་ཐེངས་མ་བཞི་ཙམ་བྱུང་འདུག་གནད་དོན་འདིའི་ཐད་གླིང་བླ་བྲང་ནས་འབྲེལ་ཡོད་རྒྱ་གར་ཉེན་རྟོག་པར་དེབ་སྐྱེལ་ཡང་གནང་འདུག་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་བཞི་པའི་ཚེས་20་ཉིན་མོ་དེ་རེད་ལ། ད་ང་དེ་གཅིག་ཡང་ཞལ་སློབ་ཅིག་གི་ཨི་མེལ་འབྱོར་ཡོང་གི་འདུག་དེ་འདྲའི་ངོ་དེབ་གསར་པ་ཞིག་བཟོས་རྗེས་འདིའི་ཐོག་ལ་ཡ་མེ་སེ་ཇི་དེ་འདྲ་བཏང་ཡོང་གི་འདུག་ཨ་ནི་གླིང་རིན་པོ་ཆེ་incarnate dot com ཞེས་ཨི་མེལ་དེ་དེ་འདྲ་ཅིག་བཟོས་རྗེས་འདིའི་ཐོག་ལ་ཡ་དམིགས་བསལ་འབྲེལ་བ་བྱེད་ཤོག་ཟེར་ཅིག་དེ་འདྲས་ཀྱི་གནས་ཚུལ་ཅིག་འབྱོར་སོང་། དེའི་ཐོག་ལ་ཡ་ཕེ་སི་བུག་དེ་ད་ག་རང་སྔོན་མ་ནང་བཞིན་ཅིག་རྫུན་མ་ཅིག་བཟོས་ཤག་གནས་ཚུལ་འདིའི་རིགས་ཐེངས་འགའ་ཤས་བྱུང་ཚར་བའི་ངོས་ལེན་ལ་བརྟེན་ནས་ཐོག་མར་ངོ་དེབ་ལས་ཁང་ལ་འབྲེལ་བ་བྱས་ནས་རྫུན་བཟོ་བྱས་པ་དེ་དག་མེད་པ་བཟོས་ཡོད་ཀྱང་ད་དུང་ཡང་མུ་མཐུད་ནས་ཡོང་གི་ཡོད་པར་སོང་། འདི་མུར་བཞག་ན་དགེ་ལས་སྐྱོན་ཆེ་བར་མཐོང་བ་མ་ཟད། རྒྱ་གར་གྱི་ཡུལ་ཁྲིམས་ལ་བརྩི་སྲུང་ཞུ་དགོས་པའི་ལས་འགན་ཞིག་ཀྱང་ཡོད་པའི་ཆ་ནས་ངོས་འཛིན་གྱིས་ཕྱི་ལོ་2020་ཟླ་བ་བཞི་པའི་ཚེས་24་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཉེན་རྟོག་པའི་ནག་ཉེས་ཡན་ལག་ལས་ཁུངས་སུ་ཁྲིམས་ལུགས་ལྟར་FIR་འམ་ཐོག་མའི་གནས་ཚུལ་སྙན་སེང་ཞུས་ནས་ཁྲིམས་ལུགས་ལྟར་ཞིབ་འཇུག་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། On that complaint, we have registered a case. གླིང་རིན་པོ་ཆེའི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་ཁྲིམས་གཏུག་བྱས་པ་གཞིར་བཟུང་། འདི་ནས་ངོ་དེབ་ལས་ཁང་ལ་ངོ་དེབ་རྫུན་མ་བཟོས་ནས་དཔལ་འབྱོར་བསྡུ་སློང་གིས་བེད་སྤྱོད་བྱེད་མཁན་སུ་དང་སུ་ཡིན་མིན་གྱི་ཞིབ་ཕྲའི་གནས་ཚུལ་དགོས་སྐོར་ཡིག་འབྲེལ་བྱས་ཏེ། ཁྲིམས་ཐོག་ནས་ཞིབ་འཇུག་འགྲོ་བཞིན་ཡིན་པ་དང་། རྩ་བའི་ངོ་དེབ་ལས་ཁང་གི་བདག་པོ་ཕྱི་རྒྱལ་ལ་ཡོད་པར་སོང་དུས་ཡུན་ག་ཚོད་འགོར་མིན་ཞུ་ཚོད་ཁག་པོ་ཡིན་ཡང་། ཞིབ་ཕྲའི་གནས་ཚུལ་འབྱོར་བའི་རྗེས་ལ་རིམ་པས་ཁྲིམས་ལུགས་ལྟར་ལག་བསྟར་བྱེད་ཀྱི་རེད་ཅེས་འགྲེལ་བརྗོད་གནང་བྱུང་། རྫོང་དཀར་ཆོས་སྡེ་གྲྭ་ཚང་དུ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དབུ་བཞུགས་ཀྱིས་ཏོག་དབྱིབས་ནད་རིམས་དང་འབྲེལ་བའི་བསྔོ་སྨོན་དང་། ཡང་རྒྱ་གར་ཡུལ་མི་ཉམ་ཐག་དཀའ་ངལ་ཅན་ལ་སྐམ་ཟས་བགོ་འགྲེམས་གནང་སྟེ་གདུང་སེམས་མཉམ་སྐྱེད་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། Thanks to your heartfully giving hands to our also very needy poor people. I really ཁོང་གིས་གསུང་ཡ་ལ་བོད་མི་ཚོས་ཧོན་སུར་ས་ཁུལ་གྱི་རྒྱ་གར་ཡུལ་མི་ཉམ་ཐག་དགོས་ངེས་ཅན་རྣམས་ལ་བཟའ་འབྲུ་སོགས་ཀྱི་རོགས་སྐྱོར་ཞབས་ཞུ་བསྒྲུབས་པ་ནས་ནམ་ཡང་བརྗེད་ཐབས་མེད་པ་བཞིན་དུ། ཁྱེད་རྣམ་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་གསུངས་གནང་བ་དང་སྦྲགས། ས་གནས་བོད་མིའི་བདེ་དོན་ཞུས་པ་ཁག་གཞུང་ནས་གང་མྱུར་གསན་བཞེས་ཡོང་རྒྱུར་ནན་སྐུལ་ཞུ་རྒྱུ་མ་ཟད། ལྷག་པར་དུ་ས་གནས་སུ་རྒྱ་གར་གཞུང་གིས་ཆུ་མཛོད་དང་ལམ་བཟོའི་ལས་གཞི་སྤེལ་རྒྱུ་དེ་ནི་ནད་ཡམས་དེས་རྐྱེན་པས་དུས་འགྱངས་ཕྱིན་པ་མ་གཏོགས། རིམ་པས་ཕྱག་བསྟར་གནང་རྒྱུ་ཡིན་པ་གསུངས་གནང་འདུག། Given to government and it will be, I will see that it will be solved as soon as possible. ཡང་ལྷན་འཛོམས་དེའི་ཐོག་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བ་མ་ཟད། ལྷག་པར་དུ་ཉེ་ལམ་ཧོན་སུར་གཞིས་ཁོངས་ཀྱི་ནང་ཧིན་སྒོར་200,000་ལྷག་གི་གཞུང་ལམ་འཛུགས་སྐྲུན་ཐོག་རོགས་སྐྱོར་གནང་བ་བཅས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། ད་དུང་མུ་མཐུད་རོགས་སྐྱོར་གནང་བའི་འབོད་སྐུལ་གནང་འདུག་ལ། གཞན་ཡང་ད་ལམ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་རྒྱ་གར་གཞུང་ནས་ནད་ཡམས་དེ་སྔོན་འགོག་གི་ཆེད་གྲྭ་ཚང་ནས་ཞལ་འདེབས་ཕུལ་བ་དང་། ད་དུང་ད་བར་སྔ་རྗེས་རྒྱ་གར་ས་གནས་ཡུལ་མི་དཀའ་ངལ་ཅན་གྱི་ཁྱིམ་ཚང་2200་ཙམ་ཞིག་ལ་སྐམ་ཟས་འགྲེམས་སྤེལ་གནང་བའི་ལས་འགུལ་སྤེལ་བ་སོགས་ངོ་སྤྲོད་གནང་འདུག། ཕྱོགས་མཚུངས་རབ་རྒྱས་གླིང་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་ནས་ལྷན་འཛོམས་དང་འབྲེལ། ས་གནས་བོད་མིའི་བདེ་དོན་སྙན་སེང་ཞུས་པ་ཁག་བསྐྱར་ནན་གནང་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འདི་ལོ་ཕྱི་ཟླ་3་པའི་ནང་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་མི་མང་གིས་རྒྱ་ནག་ལ་བསྟོད་གླུ་བླངས་པའི་བརྙན་ཐུང་ཁག་ཅིག་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་དང་ཡང་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཐོག་དྲིལ་བསྒྲགས་བྱས་པ་དེ་ཚོ་ནི་རྫུན་བཟོ་བྱས་པ་ཞིག་ཡིན་འདུག། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཏོག་དབྱིབས་ནད་ཡམས་སྔོན་འགོག་དང་འབྲེལ་བའི་ཛ་དྲག་གི་ནད་པར་མཐུན་རྐྱེན་སྦྱོར་ཆེད། འདི་ལོ་ཕྱི་ཟླ་3་པའི་ནང་རྒྱ་ནག་གཞུང་གིས་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་ནང་སྨན་ཁང་གི་དགོས་མཁོ་ཡོ་བྱད་སོགས་རོགས་སྐྱོར་གྱི་རྣམ་པའི་འོག་སྤྲོད་པའི་རྗེས། སྐབས་དེར་རྒྱ་ནག་གཞུང་འབྲེལ་གསར་ལམ་སྒང་ཨི་ཊ་ལིའི་མི་མང་ནས་རྒྱ་ནག་གི་རྒྱལ་གླུ་དང་རྒྱ་ནག་ལ་བསྟོད་དབྱངས་ཀྱི་གླུ་ལེན་པ་སོགས་ཀྱི་བརྙན་ཐུང་ཕྱིར་བསྒྲགས་བྱས་ཡོད། འོན་ཀྱང་ཉེ་ཆར་དབྱིན་ཡུལ་ནང་རྟེན་གཞི་བྱས་པའི་Financial Times་གསར་ཁང་དང་ཨི་ཊ་ལིའི་ནང་གི་དངོས་ཡོད་གནས་ཚུལ་འཚོལ་ཞིབ་གནང་མཁན་མཁས་པ་ཁག་ཅིག་ནས། རྒྱ་ནག་གཞུང་འབྲེལ་གསར་ལམ་སྒང་རྒྱ་ནག་ལ་བསྟོད་དབྱངས་ཀྱི་བརྙན་ཐུང་དེ་ཚོ་བསྒྱུར་བཅོས་གཏོང་བ་ཞིག་དང་ཁུངས་ལྡན་མ་ཡིན་པའི་བློ་འཚབ་རང་བཞིན་གྱི་གནད་དོན་ཞིག་ཡིན་པ་གསུངས་འདུག། དེ་ཡང་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་མང་པོས་ཏོག་དབྱིབས་ནད་ཡམས་ཐད་རྒྱ་གཞུང་ལ་དྲི་རྩད་དང་ནད་འབུའི་འབྱུང་ཁུངས་སོགས་རྩད་ཞིབ་བྱེད་རྒྱུའི་གནོན་ཤུགས་སྤྲད་པའི་སྐབས་དེར། རྒྱ་ནག་གཞུང་གིས་རྒྱལ་ཁབ་དེ་དག་ནས་ཏོག་དབྱིབས་རིམས་ནད་དང་འབྲེལ་བའི་ཞིབ་འཇུག་ལས་གཞི་དེ་ཚོ་མཇུག་བསྐྱངས་པ་ཡིན་ན་འགྲིག་གི་མ་རེད་ཞེས་འཇིགས་སྐུལ་བྱས་ཡོད། ཨི་ཊ་ལི་ནང་རྟེན་གཞི་བྱས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་ཉམས་ཞིབ་གནང་མཁན་དྲ་རྒྱ་Bitter Winter་གྱི་འགན་འཛིན་མར་ཁོ་རེ་སྤི་ནི་ཐི་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། རྒྱ་ནག་གི་ཏོག་དབྱིབས་ནད་ཡམས་དང་འབྲེལ་ཏེ་གནས་ཚུལ་མང་པོ་སྦས་གསང་བྱས་པ་སོགས་ཀྱི་གནད་དོན་ལ་གཟིགས་པ་ཡིན་ན། ད་རེས་ཨི་ཊ་ལིའི་མི་མང་གིས་རྒྱ་གཞུང་ལ་བསྟོད་དབྱངས་གླུ་གཞས་ལེན་པའི་བརྙན་ཐུང་དེ་ཚོ་ཚང་མ་རྒྱ་ནག་གི་གནས་ཚུལ་འཁྱོག་བཤད་དང་དཀྲོག་གཏམ་དྲིལ་བསྒྲགས་བྱེད་རྒྱུའི་ཐབས་ཇུས་ཤིག་ཡིན་པ་གསུང་གི་འདུག། Of course, it's part of the CCP propaganda. Unfortunately, those, ད་དུང་དེ་སྔོན་ཡུ་རོབ་རྒྱལ་ཁབ་གཙོ་བོ་གྱུར་པའི་གཞན་ཁག་ཅིག་གིས་རྒྱ་ནག་གིས་བཟོས་པའི་རིམས་ནད་བརྟག་དཔྱད་དང་འབྲེལ་བའི་ཅ་དངོས་རྣམས་ལ་ངོས་ལེན་བྱས་མེད་པའི་གནས་ཚུལ་ཐོན་ཡོད་པ་ཚང་མ་ལ་གཟིགས་པ་ཡིན་ན། རྒྱ་ནག་ལ་རྒྱལ་སྤྱིའི་ནང་མཐོང་ཚུལ་ཡག་པོ་ཡོང་ཆེད་ཨི་ཊ་ལིའི་མི་མང་ལྟ་བུའི་བསམ་བློ་ལ་གཡོ་ཇུས་ཀྱི་ལམ་ནས་དཀྲོག་གཏམ་དྲིལ་བསྒྲགས་སྤེལ་བ་ཞིག་ཆགས་ཀྱི་ཡོད། Way from China to manipulate the mind of the people. དེ་ཡང་སྤྱི་ཟླ་3་པའི་ཚེས་15་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཛའོ་ལི་ཅང་གིས་ཨི་ཊ་ལིའི་མི་མང་ནས་རྒྱ་ནག་ལ་བསྟོད་དབྱངས་ཀྱི་གླུ་གཞས་བཏང་བའི་བརྙན་ཐུང་དེ་དང་མཉམ་དུ། རྒྱ་ནག་གི་རྒྱལ་གླུ་བཏང་ཞིང་རྒྱ་གཞུང་ལ་བསྔགས་བརྗོད་བྱས་པའི་ཨི་ཊ་ལིའི་མི་མང་ཞེས་བྲིས་ཏེ། ཁོང་གི་སྤྱི་ཚོགས་དྲ་ལམ་Twitter་སྒང་ཡོངས་བསྒྲགས་བྱས་འདུག། འོན་ཀྱང་ཨི་ཊ་ལི་ནང་གི་དྲ་ཐོག་དངོས་བདེན་གནས་ཚུལ་ཡིན་མིན་འཚོལ་ཞིབ་བྱེད་མཁན་དྲ་རྒྱ་Pagella Politica་ཞེས་པ་དེའི་ནང་རྒྱ་ནག་མགྲིན་ཚབ་པས་ཡོངས་བསྒྲགས་བྱས་པའི་བརྙན་ཐུང་དེ་སྐར་ཆ་15་ཙམ་མ་གཏོགས་གཞན་ཐབས་ཇུས་ལྡན་པའི་ཐོག་ ཕྱོགས་སྒྲིག་བྱས་པའི་བརྙན་ཐུང་ཞིག་ཡིན་པ་གསུངས་འདུག། ད་དུང་སྐུ་ཞབས་མར་ཁོ་རེ་སི་པི་ནི་ཊི་ལགས་ཀྱིས་ཨི་ཊ་ལི་གཞུང་གིས་རྒྱ་ནག་གཞུང་ལ་བསྔགས་བརྗོད་བྱས་མེད་ལ་སྐྱོན་བརྗོད་ཡང་བྱས་མེད། ཡིན་ན་ཡང་ད་རེས་ཛ་དྲག་གི་གནས་བབ་འདིའི་སྐབས། ཨི་ཊ་ལི་གཞུང་ནས་ངེས་པར་དུ་ཨ་རི་དང་དབྱིན་ཡུལ་གྱི་གཞུང་ལྟར་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་སྐོར་ཁ་གསལ་པོ་དང་ཕྱི་གསལ་ནང་གསལ་མ་བཟོས་པའི་གནས་ཚུལ་ཚོར་བསྐྱར་ཞིབ་བྱེད་དགོས་པའི་གནད་དོན་ཞིག་ཡིན་སྟབས། ཨི་ཊ་ལི་གཞུང་ནས་རྒྱ་ནག་གི་གནད་དོན་འདིའི་ཐད་དཔྱད་ཞིབ་བྱེད་དགོས་པའི་ནན་བརྗོད་གནང་དགོས་པ་རེད་གསུངས་སོང་། Italian government should do just like other governments are doing, like the British government and the US government. They must ask, they should ask China to speak the truth. རྩ་བའི་ཨི་ཊ་ལི་ནི་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་སའི་ཡུ་རོབ་ནང་གི་རྒྱལ་ཁབ་ཐོག་མ་དེ་ཆགས་ཡོད་པ་དང་། དེ་ཡང་རྒྱ་ནག་གིས་ཨི་ཊ་ལི་ལ་རོགས་པ་བྱས་པའི་རྣམ་འགྱུར་འོག་རྒྱལ་སྤྱིའི་ནང་རྒྱ་ནག་ལ་ལྟ་ཚུལ་ཡག་པོ་སླར་གསོ་བྱེད་སའི་གོ་སྐབས་ཆེན་པོ་ཞིག་ཏུ་གྱུར་ཡོད། ད་དུང་ཨི་ཊ་ལི་ནི་འཛམ་གླིང་ནང་གི་འབྱོར་ལྡན་རྒྱལ་ཁབ་བདུན་འམ་G7་ཁོངས་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞི་ནང་མཉམ་ཞུགས་བྱ་མཁན་རྒྱལ་ཁབ་དང་ཤོས་དེ་ཡང་ཆགས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2015་ལོའི་ཕྱི་ཟླ་6་པའི་ཕྱི་ཚེས་21་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་ཡི་གཞུང་འབྲེལ་གྱི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་དུ། འགྲོ་བ་མིའི་རྣམ་དཔྱོད་དེ་ལྷག་བསམ་དང་འབྲེལ་ནས་ཕྱིན་པ་ཡིན་ན། རང་གཞན་ཀུན་ལ་ཕན་ཐོགས་ཡོད་པ་བཀའ་སློབ་དེ་ལྟར་སྩལ་འདུག། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ཟབ་པ་དང་རྒྱ་ཆེ་བ། ད་ཟབ་པ་དང་རྒྱ་ཆེ་བ་ཟེར་དུས་ཙང་ནས་ཟབ་པ་ཟེར་དུས་སྟོང་ཉིད་ཀྱི་ལྟ་བ་རེད། བདག་མེད་པའི་ལྟ་བ་རེད། རྒྱ་ཆེ་བ་ཟེར་དུས་ཙང་ནས་གཞན་ཕན་བྱང་ཆུབ་ཀྱི་སེམས་རེད། འོ་འདི་གཉིས་པོ་འདི་ང་རང་ཉམས་ལེན་གྱི་མཐིལ་བཟུང་གི་ཡོད། འདི་ཉམས་ལེན་བྱེད་པའི་ལག་རྗེས་ལ་སེམས་ཀྱི་བསམ་བློ་གཏོང་སྟངས་འདི་མི་འདྲ་ཅིག་གི་ལྷོད་ལྷོད་ཞིག་ཆགས་ཡོང་འདུག། ད་ཇི་ཙམ་གྱི་གཞན་ཕན་གྱི་བློ་ཡོད་པ་དེའི་ཚོད་ཀྱིས་སོ་སོའི་སེམས་ནང་ལོགས་ལ་ཡང་དངངས་སྐྲག་དེ་ཉུང་འགྲོ་འདུག་བ། དེ་བཞིན་དུ་ཟབ་མོའི་ཕྱོགས་ནས་ཇི་ཙམ་གྱི་བདག་མེད་པའི་ཚོར་བ་ཞིག་སླེབས་པ་ཡིན་ན། ཆགས་སྡང་གི་ཉོན་མོངས་དེ་ཡིས་དེ་ཅིག་ནུས་པ་རུ་ཁོ་པ་ལྒང་བུ་འཕུར་ཤོར་རེ་བཟོ་ཅིག་ཁོ་འདུག་ཆགས་འགྲོ་གི་འདུག། ཇི་ཙམ་བ་ད་དེ་འདྲ་ཅིག་གིས་གང་ལྟར་ད་མི་ཚེ་འདི་སློབ་གཉེར་དེ་བྱས་པ་ཡིན། ཉམས་ལེན་དེའི་ཐོག་ལ་བྱས་པ་ཡིན། ད་དེ་སོ་སོ་ཉམས་མྱོང་རུ་ཕྲན་བུ་ཅིག་ད་ཡོང་བསྡད་པ་འདི་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་འགྲོ་བ་མི་དུང་ཕྱུར་70་ཙམ་ཡོད་རེད། ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད། སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་དེ། སྡུག་བསྔལ་མང་པོ་ཅིག་ང་རང་ཚོ་རང་ཉིད་ཀྱིས་བཟོ་གི་འདུག་ག། ཡ་མཚན་སྐྱེ་ཡ་རེད་བ། སྡུག་བསྔལ་ནི་འདོད་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་པ་གཅིག་ལ་སྡུག་བསྔལ་མང་པོ་ཞིག་ང་རང་ཚོ་མིས་བཟོ་གི་ཡོད་རེད། ག་རེ་བྱས་པ་རེད། ལ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་མི་རྣམ་དཔྱོད་ཅིག་ཡོད་བསྡད་པ་དེ་སེམས་མ་དུལ་བའི་གཞན་དབང་དུ་སོང་བ་ཡིན་ན་རང་གཞན་གཉིས་ཕུང་ཅིག་འགྲོ་གི་ཡོད་བསྡད་པ། མིའི་རྣམ་དཔྱོད་དེ་གཞན་ཕན་གྱི་ལྷག་བསམ་དང་འབྲེལ་ནས་ཕྱིན་པ་ཡིན་ན་རང་གཞན་ཀུན་ལ་ཕན་ཐོགས་ཡ་ཅིག་གི་དེ་100%་ངེས་པ་ཐོབ་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་ང་མི་ཕལ་པ་ཅིག་ལ་བརྩི་གི་ཡོད། དུང་ཕྱུར་70་ནང་གི་མི་ཅིག་ལ་བརྩི་གི་ཡོད་མ་གཏོགས་ང་ཁྱད་དུ་འཕགས་པ་ཡིན། ཁྱེད་རང་ཚོ་འཕགས་པ་སྤྱན་རས་གཟིགས་རེད་ཟེར་གི་རེད། ང་སྤྱན་རས་གཟིགས་ག་བ་ག་བ། མིག་ཡིན་གསལ་པོ་མི་འདུག་པུས་མོ་ཡིན་ན་གི། ག་ད། མི་དུང་ཕྱུར་70འི་ནང་གི་མི་ཅིག་ཆགས་བསྡད་ཡོད་རེད། ཤི་རུས་འདོད་ཆགས་ཀྱི་ཕུང་པོ་ཡོད་བསྡད་པ་དེ་འདྲ་ཅིག་གཅིག་གྱུར་ཆགས་བསྡད་ཡོད་རེད། ཉོན་མོངས་ཀྱི་བློ་ཡོད་བསྡད་པ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་འདྲའི་གི་མི་གཅིག་གིས་སོ་སོས་བསམ་བློ་དང་འབད་རྩོལ་བྱས་ན་འགྱུར་བ་ཐེབས་ཡག་འདུག་བྱས་ཙང་ང་དུང་ཕྱུར་70་ནང་གི་མི་གཅིག་ཡིན་པའི་ཆ་ནས་སོ་སོ་བསམ་བློ་དང་། མིའི་རྣམ་དཔྱོད་དང་ལྷག་བསམ་གཉིས་པོ་དེ་ཟུང་དུ་འབྲེལ་བའི་ཐོག་ནས་བསམ་བློ་ཞིག་བཏང་ཡོད་པ་ཡིན་ན། མི་ཚེ་འགྱུར་བ་ཐེབས་ཐུབ་ཀྱི་འདུག་ས་དེ་འདྲ་ཡིན་དུས་རང་ཉམས་ལ་དཔག་ནས་སོ་སོའི་དང་ཉམས་མྱོང་ལ་གཞིགས་ནས་ས་ཆ་ག་པར་ཕྱིན་པ་ཡིན་ནའི་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་བཞག་བྱས་སྐད་བཤད་བསྡད་ཀྱི་ཡོད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། མུ་མཐུད་རྣམ་པ་ཚོས་ སྐུ་གཟུགས་ལ་ཐུགས་ཅག་གནང་རོགས་ཞུ་རྒྱུ་དང་། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་།